འདྲ་བ་ག་ཚོད་ཡོད་རེད། དྲན་གྱི་འདུག་གས། ཀློག་སྟངས་དེ་ལ་ག་ཚོད་ཡོད་རེད། སྦྱོར་ཀློག་དང་སྒྲ་སྒྲིག་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་འབྲི་དེབ་ལབ་ན་ག་འདྲས་རེད། འབྲི་དེབ་ལབ་ན་ཨ་ནི་གཅིག་གཅིག་སྒང་ལ་དཔེར་ན་ཨ་ནི་ང་ཕོ་རོག་ཟེར་ན་ང་ཡག་པོ་ཀློག་ཐུབ་ཀྱི་མ་རེད། ཨ་ནི་འདི་འདྲ་ཀློག་དགོས་ར། ཕ་ན་རོ་ཕོ། ར་ན་རོ་ག་རོག་ད་གཞན་པ་འདི་ལབ་ད། རྣམ་རྒྱལ། བསྟན་འཛིན་སྲིད་སྐྱིད། ལགས། ད་ལྟ་རྣམ་རྒྱལ་ཚེ་སྒྲུབ། བསྟན་འཛིན་སྟོབས་ལྡན་གྱིས་ག་རེ་ལབ་སོང་། དེ་ཁྱོད་རང་གིས་ལབ་ད་ང་ལ་ཚུར། ག་ན་ས་བས། ལ། ལ་གྲོ་རོ་བྱེད་དུས་ག་ཡོག་ལ་ས་བས། ལ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ལ། ང་ཚོ་ཡག་པོ་ལ་མཉམ་དུ་གླུ་བ་ལ་བྱེད་ཐུབ་མེད་ན་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་འདི་ལའོ་ལ། ཨ་ལས་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་དེ་ཡིན་ད་དེ་སྒྲོན་གསལ། སྒྲོན་གསལ། ད་ལྟ་བསྟན་འཛིན་སྟོབས་ལྡན་གྱིས་ཡི་གེ་ཀློག་སྟངས་ལ་ག་ཚོད་ཡོད་རེད་ལབ་སོང་། ཀློག་སྟངས། ཡི་གེ་ཀློག་རོགས། ང་ཚོ་ཡི་གེ་ཀློག་སྟངས་ལ་གཉིས་ཡོད་རེད་ལབ་ས། གཉིས། གཉིས་ཡོད་རེད། གཉིས་འདི་གི་མིང་ག་རེ་རེད། ཨ་ནི་སྦྱོར་ཀློག་དང་འབྲི་དེབ། སྦྱོར་ཀློག་འབྲི་དེབ། སྦྱོར་ཀློག་དང་འབྲི་དེབ་རེད། ཨ་ནི་ད་བསྟན་འཛིན་སྟོབས་ལྡན་ཡག་པོ་བསྡད་ཨ། བསྟན་འཛིན་སྟོབས་ལྡན། ང་ཚོ་སྒྲུང་ཀློག་ཡ་འགོ་བཙུགས་ཡིན་ད། སྦྱོར་ཀློག་དང་འབྲི་དེབ་གཉིས་ཡོད་རེད། འབྲི་དེབ་ལ་ར་དང་པོ་འབྲི་དེབ་བྱེད། ཨ་ནི་དེའི་རྗེས་ལ་སྦྱོར་ཀློག་བྱེད་དགོས་རེད་བ། ཨ་ནི་དེ་རིང་འདི་ཡིན་ད། ད་ལྟ་བསྟན་འཛིན་སྒྲོན་གསལ། ཁ་སང་ཁྱེད་རང་སྒྲུང་ཀློག་ཡ་རག་ཡོད་མ་རེད་བ། ཁྱེད་རང་དེ་རིང་ཁྱེད་རང་དང་པོ་ཀློག་མཁན། སྒྲུང་དང་པོ་ཀློག་མཁན་ཁྱེད་རང་ཡིན་ད། ཨ་ནི་ང་ཚོ་བོད་ཡིག་ཀློག་སྟངས་དེ་ལ་འབྲི་དེབ་དང་སྦྱོར་ཀློག་ལབ་ནས་གཉིས་ཡོད་རེད་ད། ཀློག་དུས་ཀློག་སྟངས་དེ་ལ། འབྲི་དེབ་ལབ་དུས་ཡི་གེ་གཅིག་གཅིག་བྱས་ནས་ཀློག་དགོས་རེད་བ། དཔེར་ན་ཆ་བཞག་ན་འའོ་བ་ར་བཏགས་བྲ་ཞབས་ཀྱུ་བྲུ། འའོ་ད་འགྲེང་བུ་དེ་ད་འདེད། འབྲི་དེབ། ད་ང་དང་། ཨ་ནི་ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་སྦྱོར་ཀློག་ལབ་ནས་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་དེ་ལ་ག་རེ་རེད་ལབ་ན་འབྲི་དེབ་རེད། ད་སྦྱོར་ཀློག་ལབ་ན་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། འབྲི་དེབ་དང་སྦྱོར་ཀློག་ལབ་ནས་ཚང་མ་མཉམ་དུ། འདི་སྔོན་འཇུག་ཨ་ནི་ར་བཏགས་དབྱངས་ཚང་མ་མཉམ་དུ་སྦྱར་གྱིས་ཀློག་ཡ་དེ་ལ་སྦྱོར་ཀློག་འབྲི་དེབ་དང་སྦྱོར་ཀློག་བསྟན་འཛིན་སྒྲོན་གསལ་ཧ་གོ་སོང་། ཧ་གོ། ཨ་ནི་སྦྱོར་ཀློག་ཡག་པོ་བྱེད་མ་ཤེས་ན་ག་རེ་བྱེད་དགོས་རེད། ཡི་གེ་ཀློག་དུས་སྦྱོར་ཀློག་ཡག་པོ་བྱེད་མ་ཤེས་ན་ག་རེ་བྱེད་དགོས་རེད། འབྲི་དེབ་བྱེད་དགོས་རེད། འབྲི་དེབ་བྱེད་དགོས་རེད། དཔེ་ཡག་པོ་དཔེ་ཡག་པོ། ད་ཁྱོད་རང་གིས་ཀློག་ཨ། དང་པོ་འབྲི་དེབ་ཡིན་ད། ཡ་ཉིན་ཞིག་ལབ་ས་འདི་ནི་དང་པོ་འབྲི་དེབ་བྱེད་དགོས་རེད་ད། ཉ་གི་གུ་ཉི་ན་ཉིན། ཉིན། ཞ་གི་གུ་ཞི་ག་ཞིག་ཉིན་ཞིག་ཕ་ན་རོ་ཕོ་ར་ཕོར། ཉིན་ཞིག་ཕོར། ར་ན་རོ་རོ་ག་རོག་ཉིན་ཞིག་ཕོ་རོག་འབྲི་དེབ་འདི་བར་དུ་ཁ་ཐུག་བྱེད་ད། ཁྱོད་རང་འབྲི་དེབ་རྐྱང་རྐྱང་བྱེད་བྱེད་འདི་བར་དུ་ལ་མཐའ་མ་དེ་བར་དུ། ཕོ་ནི། ར་ན་རོ་རོ་ག་རོག་དེ་ནི། ཅ་གི་གུ་ཅི་ག་ཅིག་ཉིན་ཞིག་ཕོ་རོག་ཅིག་ག་ཉིན་ཞིག་ཕོ་རོག་ཅིག་ག་ས་ཀ་བཏགས་སྐ་ན་རོ་སྐོ། ཉིན་ཞིག་ཕོ་རོག་ཅིག་ག་རྐོ་མ། ན་ས་ནས། ས་ཁྲ་ག་ས་ག་ལ། ཆུ་ཆུ། ཚ་ན་རོ་ཚོ་ལ་ཚོགས། བ་ར་བར། ཧ་ཡ་བཏགས་ཧྱ་གི་གུ་ཧྱེ་ན་ཧྱེན། པ་ར་འགྲེང་བུ་རེ་ད་རེད། འབྲི་དེབ་ལབ་ནི་འདི་རེད་བ། ཁྱོད་རང་ཡག་པོ་ལྟ། ངས་ཁྱེད་རང་ཡང་བསྐྱར་འབྲི་དེབ་བྱེད་སྟངས་གཅིག་ལབ་ཀྱིན་ད། ཉ་གི་གུ་ཉི་ན་ཉིན། ཞ་གི་གུ་ཞི་ག་ཞིག་ཕ་ན་རོ་ཕོ། ར་ན་རོ་རོ་ག་རོག་ཅ་གི་གུ་ཅི་ག་ཅིག་ཁ། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ན་ས་ནས། ས། ཆ། ག་ས། ག་ལ། ཆ་ཞབས་ཀྱུ་ཆུ། འའོ་ཚ་ན་རོ་ཚོ་ལ་ཚོལ། བ་ར་བར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རེ་ད་རེད། བསྟན་འཛིན་དོན་གསལ་ཧ་གོ་སོང་ངས་འབྲི་དེབ་བྱེད་སྟངས། ཧ་གོ་སོང་། ཡང་བསྐྱར་འབྲི་དེབ་བྱེད་སྟངས་དེ་ཐུང་ཐུང་དེ་དེ་བར་དུ་དེ་བ་གི་ཡི་གེ་དེ་ད་འགྲེང་བུ་དེ་ལ་ས་དེ་ནི་ཡང་བསྐྱར་འབྲི་དེབ་བྱེད་སྟངས་ཁྱེད་རང་། ད་འགྲེང་བུ་དེ། ན་ས་ནས། ཕ་ན་རོ་ཕོ་ར། ཕ་ན་རོ་ཕོ། ར་ན་རོ་རོ་ག་རོག་ད་འགྲེང་བུ་དེ་ས་དེས། ས། ཆ། ཞ་གི་གུ་ཞི་ག་ཞིག་ལ། མ་ར་མར། བ་བ་ས་བུ། ན་ས་ནས། ལ་ཏ་བཏགས་ལྟ། ད་ཞབས་ཀྱུ་དུ་ས་དུས། དཔེ་ཡག་པོ་ཀློག་སོང་། ད་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ད་སྦྱོར་ཀློག་བྱས་ཡིན་ན་ཁྱེད་རང་གིས་འདི་མགོ་ནས་ཡིན་ད། མགོ་ནས་ད་ལྟ་དེ་བར་དུ་སྦྱོར་ཀློག་བྱེད་ད། སྦྱོར་ཀློག་ལ་དེ་མཉམ་དུ་ཀློག་ཡ་དེ། བསྟན་འཛིན་སྒྲོན་གསལ་ཡིན་ད། ཉིན་ཞིག་ཉིན་ཞིག་ཕོ་མོ་གཅིག་ཁ་སྐོམ་ས་ཆ་ག་ས་ག་ལ་ཆུ་འཚོལ་བར་ཕྱིན་པ་རེད། ཨོ་ཡ། དེ་ནི། ཕོ་མོ་དེ་ས་ཆ་ཞིག་ལ་མར་བུད་ནས་རྟ་མདོ་ཞིག་བདམས། འགྲིག་སོང་འགྲིག་སོང་། མར་བབས་ནས་ལྟ་དུས་ལ་རེད་བ། ཨ་ནི་དེ་ལ་འདི་ཐིག་མར་རིང་པོ་ཅིག་འཐེན་འདུག་བ། འདི་ལ་ཚག་རིང་ལ་རེད། འདི་འཐེན་དུས་ཨ་ནི་སྟོང་པ་བཞག་པ་རེད། དེ་ལ་སྟོང་པ། ཨ་ནི་དུས་ཚོད་ཏོག་ཙམ་ཅིག་བཞག་དགོས་ཡོད་རེད། ཨ་ནི་འདི་རྗེས་ལ་བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ཁྱེད་རང་འདི་ཀློག་དང་། ཤེལ་དམ་ན་ཟེར་འདི་ནི་ཁྱེད་རང་གིས་ག་འདྲས་ཀློག་གི་ཡིན་པ། འགྲེང་བུ་ཧྲེ་ལ་ཧྲེལ། ད་མ་དམ། ཞ་གི་གུ་ཞི་ག་ཞིག་ག་གི་གུ་གི། ན་ང་ནང་། ད་ཞབས་ཀྱུ་དུ། ཆ་ཞབས་ཀྱུ་ཆུ། ཡ་ན་རོ་ཡོ་ད་ཡོད། ཐ་ན་རོ་ཐ་ང་ཐང་། དེ་ནས། ན། ཡ་ང་ཡང་། བསྟན་འཛིན་ཚེ་སྐྱིད་བརླག་སོང་ཡ། ག་བ་ལ་འགྲོ་སོང་། ཀ་བཏགས་སྐ་འགྲེང་བུ་ཀི། འ་ར་གི་གུ་རི་ང་རིང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཙ་ང་ཙང་། ད་བསྟན་འཛིན་ཚེ་སྐྱིད་སྦྱོར་ཀློག་བྱེད་དང་མཉམ་དུ་ཀློག་དང་། ཡི་གེ་ཚང་མ་ཕོ་རོག་གིས་ལབ་ནས་ཀློག་ཐུབ་ཀྱི་འདུག་གས། ཕོ་རོག་གིས་ཤེལ་དམ་ནང་གི་ཆུ་འཐུང་དུ་བཅུག་ཡོད་པ་མ་རེད། བྱས་ཙང་ཕོ་རོག་གིས་ཤེལ་དམ་ནང་གི་ཆུ་ཇི་ལྟར་འཐུང་ཐུབ་མིན་ལ་བསམ་བློ་བཏང་བ་རེད། ཨོ་ཡ། ད་ངས་འདི་ཤེས་ད། ངས་ཨ་ལེ་ཨ་ནི་ཧ་འགྲིག་ཤག་འགྲིག་ཤག་ཨ་ནི་ཡག་པོ་ཀློག་སོང་། བསྟན་འཛིན་ཚེ་སྐྱིད་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་ཏོག་ཙམ་སྒུག་ཨ་ལོ། བསྟན་འཛིན་ལྷ་སྒྲོན་ཁྱེད་རང་གིས་ཨ་ནི། ཁྱེད་རང་གིས་འདི་ནི་ཀློག་དང་། ང་གིས་ཨེ། བསྟན་འཛིན་ལྷ་སྒྲོན། ཁྱོད་རང་གིས་ཕོ་རོག་གི་ལབ་ས་དེ་ནི་སྦྱོར་ཀློག་བྱེད་ད་ཁྱེད་རང་། ཕོ་རོག་གི། ཕོ་རོག་གི་མིག་སེམས་བསམ་བློ་གཏོང་སྐབས། ཀློག་དགོས་རེད། ཀློག་དང་མུ་མཐུད་བྱེད། ཤེལ་དམ་དེ་དྲི་ལ་སྟོད་དཀྲུག་མང་པོ་ཡོད་པ་མཐོང་། དེ་ལ་འདི་ཀློག་དགོས་རེད། ལམ་སང་དེ་ལ། ལམ་སང་། ལམ་སང་བར་དུ་སླེབས་སོང་། ཨ་ནི་འདི་རྗེས་ལ་བསྟན་འཛིན་བཟོད་ཡོད་ཡིན་ད། བསྟན་འཛིན་བཟོད་ཡོད། ག་བ་བ་ད། ལམ་སང་ད་ལ། ཕོ་རོག་དེས་ཐབས་ཤེས་ཡག་པོ་ཞིག་ལབ་ས་འདི་ནི་ཀློག་ད། སྦྱོར་ཀློག་བྱེད། སྦྱོར་ཀློག་བྱེད་ཐུབ་ཀྱི་རེད་བ། ཁྱེད་རང་ཐུབ་མ་རེད་པས། ཤེས་ཀྱི་ཡོད། སྦྱོར་ཀློག་བྱེད་ད། ཕོ་རོག་དེ་ཐབས་ཤེས་ཡག་བསྟན་འཛིན་བཟོད་ཡོད། ཡི་གེ་གཉིས་གཉིས་མཉམ་དུ་ཀློག་ད། ཁྱེད་རང་གིས་ཕོ་རོག་དེ་འདྲ་བོ་བྱེད་ར། ཐབས་ཤེས་ཡག་པོ་ཡག་པོ་ཞིག་ར། ཡང་བསམ་བློ་འཁོར་བ་རེད་ལབ་ནས། ཕོ་རོག་འདི་ལོགས་ཀ་ཀློག་ད། དེ། དེ། ཐབས་ཤེས་ལབ་དུས་དེ་ཡི་གེ་དོན་དག་གཅིག་རེད་བ། ཡག་པོ། ཡག་པོ། ཞིག་དེ་ནས་ག་རེ་རེད། བསམ། བསམ་བློ། འཁོར་བ་རེད། བསྟན་འཛིན་བཟོད་ཡོད། སྦྱོར་ཀློག་བྱེད་མ་ཤེས་ན་ཨ་ནི་ག་རེ་བྱེད་དགོས་རེད་ལབ་སོང་། ངེད་ཀྱིས་སྦྱོར་ཀློག་བྱེད་མ་ཐུབ་དུས། ད་ཁྱེད་རང་གི་ཐབས་ལམ་གཉིས་འདུག་ག་ཡང་བསྐྱར་འདི་ནི་ཀློག་ཨ། ཕོ་རོག་གི་མཆུ་ཏོ་ལབ་ས་འདི་ནི་ཡིན་ད། ཀློག་ད། འབྲི་དེབ་བྱེད་དགོས་ར། ད་འབྲི་དེབ་བྱེད་ད། ཡིན་ན་ཁྱེད་རང་གི། ཕ་ན་རོ་ཕོ། ར་ན་རོ་རོ། ག་རོག་ག་གི་གུ་གི། མ། ཆ་ཞབས་ཀྱུ་ཆུ། ཐ་ན་རོ་ཐོ་ས་མཐོ། ཤ་ལྡེ་མོ་ཤེ་ལ་ཤེལ། ད་མ། དམ། མ་སི་དམ། ད་ལྡེ་མོ་དེ། ཧ་གི་གུ་ཧི། ན་ང་ནང་། ལ། ར་ད་ད་ད་ལྡེ་མོ། ར་ད་ད་ད་ན་རོ་དོ། ཧ་ར་ད་ཧ་ཞབས་ཀྱུ་ཧུ་ག་ཧུག་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་ཆ་གི་གུ་ཆི་ག་ཆིག་བ་ལ་བཏགས་བླ་ཞབས་ཀྱུ་བླུ་ག་ས་བླུགས། ཨོ་ཡ། ད་འདི་ཡང་བསྐྱར་མགོ་ནས་སྦྱོར་ཀློག་བྱེད་ད། ད་ལྟ་ཁྱེད་རང་གི་ཕོ་རོག་གི་ལབ་ས་འདི་ཡང་བསྐྱར་སྦྱོར་ཀློག་བྱེད་ད། ཕོ་རོག་གི་མཆུ་ཏོ། མཆུ་ཏོ། ཤེལ། ཤེལ་དམ། ཤེལ་དམ། དེ་ནས། རིང་། རིང་། ལ། ལ་དོ། ནང་ལ་ལབ་དགོས་རེད་བ། ལ་དེ་ཡར་ནང་ལ་སྦྱར་དགོས་རེད་བ། ནང་ལ། ཨ་ནི་རྡོ་ཧྲུག་རྡོ་ཧྲུག་རྡོ་ཧྲུག་དེ་ནི་དེ་མཉམ་དུ་རེད་བ། ཆུང་ཆུང་ལབ་ནས་ཆུང་ཆུང་མཉམ་དུ་རེད་བ། ཆུང་ཆུང་། གཅིག་བླུགས། གཅིག་བླུགས། ཨོ། ཆུང་ཆུང་གཅིག་བླུགས་ཟེར། ཨ་ནི་འདི་རྗེས་ལ་ཨ་ནི་བསྟན་འཛིན། བསྟན་འཛིན་ཟླ་གསལ། ཨོ། བསྟན་འཛིན་ཟླ་གསལ། ཁྱེད་རང་ཀློག་རེས་རེད་ད། ཁྱེད་རང་གི་ཀློག་ཨ། ཨ་ནི་དེ་ལྟར་རིམ་བཞིན་ལབ་ས་འདི་ནི་རེད་ད། དེ་དེ་རིམ་བཞིན་ཞེ་དང་ནང་དུ་ དེ་ཧེ་མང་མང་པོ་བླུགས་པའི་ཆུ་དེ་ལུས་ག་ལེ། ཆུ་དེ་ག་ལེར་ག་ལེར། ཆུ་དེ་ག་ལེ་ག་ལེ་དུ་བཞུར། མཐོ་རུ་མཐོ་རུ། རུ་མཐོ་རུ་བཞུར་གྱི་མཐའ་རེད། བསྟན་འཛིན་ཤིང་བཟང་ལགས། ཁྱེད་རང་གིས་འདི་ཡར་མར་མང་པོ་མནན་གྱི་འདུག་མ་མནན་ཨ། ལགས་སོ། ཨ་ཡ་ཁྱེད་རང་ཨ་ནི་ཡག་པོ་བྱས་ནས་ཉན་ཨ། ཁྱེད་རང་མནན་ས་གཅིག་ནོར་སོང་། དེ་ནས་མཐའ་མ་དེར་ལ་ནི་ཀློག་ད། བསྟན་འཛིན་ཟླ་གསལ། ཁྱེད་རང་ཀློག་ད། མཐའ་མ་དེར་ལ་ནི། མཐའ་མ་དེར་ཞེ་སྡང་གི་མཁར་ཆུ་ཡི་སྐད་དེ་ཕོ་རོག་གི་ ཕོ་རོག་གི། ཕོ་རོག་གི། ཕོ་རོག་གི་ལས་སླ་པོ་ངང་ནས་ཆུང་དུ་དུ། ཆུ་འཐུང་ཐུབ་པ་བྱུང་བ་རེད། ཨོ་ཡ། ད་ངས་མགོ་ནས་ཀློག་ཡིན་ད། ཁྱོད་ཚོ་ཨ་ནི་ངེད་ཀྱི་འབྲི་དེབ་བྱེད་དགོས་རེད་པ། ཨ་ནི་སྦྱོར་ཀློག་ཁྱོད་ཚོ་མང་ཆེ་གི་ཡག་པོ་བྱེད་ཤེས་ཀྱི་འདུག་ཨ། ད་ཁྱོད་ཚོ་ཡི་གེ་ཡག་པོ་ལྟ། རྗེས་མ་ཡང་རྒྱུགས་ལེན་གྱི་རེད་ད། ངེད་ཀྱི་རྗེས་མ་རྗེས་མ་ཁྱོད་ཚོ་འདི་རྒྱུགས་ལེན་གྱི་རེད་ད། ཨ་ནི་ཉིན་ཞིག་ཕོ་རོག་ཅིག་ཁ་སྐོམ་ནས། ཁྱོད་ཚོ་མཉམ་དུ་ཀློག་ཨ་ན། ཁྱོད་ཚོ་མཉམ་དུ་ཀློག་ཡ་ཡིན་ད། ཉིན་ཞིག་ཉིན་ཞིག་ཉིན་ཞིག་ཕོ་རོག་ཅིག་ཕོ་རོག་ ཕོ་རོག་ཅིག་ཁ་སྐོམ་ནས། ཁ་སྐོམ་ནས། ས་ཆ་ག་ས་ག་ལ། ས་ཆ་ག་ས་ག་ལ། ཆུ་འཚོལ་བར། ཆུ་འཚོལ་བར། ཕྱིན་པ་རེད། ཕྱིན་པ་རེད། དེ་ནས། དེ་ནས། ཕོ་རོག་དེས། ཕོ་རོག་དེས། ས་ཆ་ཞིག་ལ། ས་ཆ་ཞིག་ལ། མར་བབས་ནས། མར་བབས་ནས། ལྟ་དུས། ལྟ་དུས། ཤེལ་དམ་ཞིག་གི། ཤེལ་དམ་ཞིག་གི། ནང་དུ། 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 ཆུ་ཡོད་པ་མཐོང་། ཆུ་ཡོད་པ་མཐོང་། ཡིན་ན་ཡང་། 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 ཤེལ་དམ་དེའི་ནང་། ཤེལ་དམ་ དེའི་ནང་། ཤེལ་དམ་དེའི་ནང་དུ། ཤེལ་དམ་དེའི་ནང་དུ། ཆུ་ཕྱེད་ཀ་ཙམ་ལས། ཆུ་ཕྱེད་ཀ་ཙམ་ལས། མེད་པ་རེད། མེད་པ་རེད། ཤེལ་དམ་དེའི། ཤེལ་དམ་དེའི། ཁ་ཆུང་ཆུང་དང་། ཁ་ཆུང་ཆུང་དང་། སྐེ་རིང་པོ་ཡོད་ཙང་། སྐེ་རིང་པོ་ཡོད་ཙང་། ཕོ་རོག་གིས། ཕོ་རོག་གིས། ཤེལ་དམ་ནང་གི། ཤེལ་དམ་ནང་གི། ཆུ་འཐུང་ཐུབ་རྒྱུ། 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 ཡོད་པ་མ་རེད། ཡོད་པ་མ་ རེད། མ་རེད། བྱས་ཙང་། བྱས་ཙང་། ཕོ་རོག་གིས། ཕོ་རོག་གིས། ཤེལ་དམ་ནང་གི། ཤེལ་དམ་ནང་གི། ཆུ་ཇི་ལྟར། ཆུ་ཇི་ལྟར། མཐོང་ཐུབ་མིན། མཐོང་ཐུབ་མིན། ལ། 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 བསམ་བློ་བཏང་བ་རེད། བསམ་བློ་བཏང་བ་རེད། ཡ་དེ་ནས། སུས་ཀློག་གི་ཡིན་པ། ང་འདྲ་བོ་བྱས་ནས་སྒྲོལ་མ་སྐྱབས་ཁྱེད་རང་ཀློག་གི་ཡིན་པས་དེ་རིང་། མ་རེད་མ་རེད། ད་སྒྲོལ་མ་སྐྱབས་ལ་དེ་གོ་སྐབས་མང་པོ་རག་ཡོད་མ་རེད། དེ་རིང་སྒྲོལ་མ་སྐྱབས་ཀློག་བཅུག་གི་ཡིན། ད་ཁྱེད་རང་ཚོ་ཡག་པོ་ཉན་ཨ། སྒྲོལ་མ་སྐྱབས་ཀྱིས་དཔེ་ཡག་པོ་ཀློག་གི་རེད། ཕོ་རོག་གིས་ལབ་ས་འདི་ནས་ཡིན་ད། ཕོ་རོག་གིས། བསམ་བློ་བཏང་སྐབས། ཤེལ་དམ་དེ་ཡི་འཁྲིས་ལ། སྡོད། འདི་ག་རེ་རེད་སྒྲོལ་མ་སྐྱབས། ཧྲུག་རྡོ་ཧྲུག་ཧྲུག་མང་པོ་ཡོད་པ་མཐོང་། དཔེ་ཡག་པོ། དེ་ནས། ལམ་སང་ཕོ་རོག་དེ། ཐབས་ཤེས་ཡག་པོ་ཞིག་བསམ་བློ་འཁོར་བ་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་སུས་ཀློག་གི་ཡིན་པ། བསྟན་འཛིན་ཤིས་བཟང་ཡིན། བསྟན་འཛིན་ཤིས་བཟང་། གང་ནས། བསྟན་འཛིན་ཤིས་བཟང་ཁྱེད་རང་ག་བ་ནས་ཀློག་དགོས་རེད། ཕོ་རོག་དེས་ལབ་ས་འདི་ནས་རེད་ད། ཕོ་རོག་དེས། ཕོ་རོག་དེས། ཐབས་ཤེས་ཡག་པོ་ཐབས་ཤེས། པོ་ཞིག་བ་འོ་ས་མ་བསམ། འ་འོ་ལ་ན་རོ་ལོ། འཁོར་བ་རེད། ཡང་བསྐྱར་དེ་ཡི་གེ་སེན་ཊེན་སི་ཚིག་གཅིག་ཀློག་དང་། ཡང་བསྐྱར་དེ་ནས་དེ་བར་དུ། ཕོ་རོག་གིས། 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 ཆུ་ལྟོས། ཤེལ་དམ་དེའི་ནང་ལ་སྡོད། དེ་ག་འདྲ་རེད། དཔེ་ཡག་པོ། དཔེ་ཡག་པོ། ཆུང་ཆུང་ཆུང་ཅིག་བླུགས། གཅིག་བླུགས་ཟེར་འདུག་རོ། ཆུང་ཆུང་གཅིག་བླུགས་ཟེར། འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཤིས་བཟང་ཐུགས་རྗེ་ཆེ། ད་སུས་ཀློག་གི་ཡིན་པ། སུས་ཀློག་གི་ཡིན་པ། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་ད། དེ་རྡོ་ཧྲུག་གཉིས་ལབ་ས་འདི་ནས་རེད་ད། རྡོ་ཧྲུག་གཉིས་བླུགས། རྡོ་ཧྲུག་གཉིས་ག་བ། རྡོ་ཨ་ཡ་འོ་ང་། རྡོ་ཧྲུག་གཉིས་བླུགས། ཨ་ནི། རྡོ་ཧྲུག་གསུམ་བླུགས། དེ་ལྟར་རིམ་བཞིན་ཤེལ་དམ་ནང་དུ་རྡོ་ཧྲུག་མང་པོ་བླུགས་པས་ཆུ་དེ་ག་ལེ་ག་ལེ་མཐོ་རུ་མཐོ་རུ་ཕྱིན་པ་རེད། དཔེ་ཡག་པོ། ད་འགྲིག་སོང་། ད་ཁྱེད་རང་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཚེ་སྐྱིད་ཡིན་ད་ཡ། བསྟན་འཛིན་ཚེ་སྐྱིད། མཐའ་མ་དེར། དེ་ནས་རེད་ད། མཐའ་མ་རེད། ཤེལ་དམ་གྱི་ཁ་ཆུ་ཡར་ཁེངས་ཏེ་ཕོ་རོག་གིས་ལས་སླ་པོ་ངང་ནས་ཆུ་འཐུང་ཐུབ་པ་བྱུང་བ་རེད། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་ཁྱོད་ཚོ་ཚང་མ་བོད་ཡིག་དཔེ་ཡག་པོ་ཆགས་འདུག་ད། དེ་ནས་ང་ཚོ་ག་རེ་སྦྱང་ཡ་ཡོད་ལབ་པ་ཡིན་ན་རེད་ད། ད་ལྟ་སྦྱང་ཡ་མང་པོ་ཡོད་རེད་ད། ད་སྒྲུང་ཀློག་ཡ་དེ་བྱེད་རེད་བ། དེ་ནས། ཁ་སང་ང་ཚོ་ག་བ་ལ་འགྲོ་རེད། ད་ང་ཚོ་འདི་ལ་འགྲོ་རེད། འདི་ཡི་གེ་འདི་ཁྱོད་ཚོ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཡ་ཡ། དེ་ནས་ཨ་ནི་སུ་ཀློག་ཡ་རག་མ་སོང་། སུ་ཀློག་གི་ཡིན་པ་འདི། ག་དེ། ཨ་ནི་བསྟན་འཛིན་ཡིན་ད། དེ་ལ་ད་ལྟ་འདི་ཡིན། བསྟན་འཛིན་ཟླ་གསལ་དང་བསྟན་འཛིན་སྒྲོན་གསལ་ཡིན་ད། དེ་ལ་མི་གཉིས་དགོས་ད། ཧའོ་སེན་འདི་ཀློག་ཡ་དེ་ལ་བསྟན་འཛིན་ཟླ་གསལ་དང་བསྟན་འཛིན་སྒྲོན་གསལ་གཉིས། ཨ་ནི་འདི་ངའི་མིང་བྲིས་ཡིན་ད། བསྟན་འཛིན་སྒྲོན་གསལ་ལ་ཚེ་རིང་ལབ་ཡ་འདི། བསྟན་འཛིན་སྒྲོན་གསལ་ཁྱེད་རང་ཚེ་རིང་ལབ་ཡ་འདི་ཁྱེད་རང་གི་ཀློག་ཡ་རེད་ད། སྒྲོལ་མ་ལབ་ཡ་འདི་བསྟན་འཛིན་ག་རེ་རེད། བསྟན་འཛིན་ཟླ་གསལ། དང་པོ་དེ་བསྟན་འཛིན་སྒྲོན་གསལ། གཉིས་པ་དེ་བསྟན་འཛིན་ཟླ་གསལ། ཨ་ནི་བསྟན་འཛིན་སྒྲོན་གསལ་ཁྱེད་རང་གི། དེ་ལ་འདི་ངའི་ཨ་ཕ་མཉམ་དུ་ཀློག་ས་ཡིན། དེ་ན་རོ་ལ། ཡང་བསྐྱར་ཀློག་དང་། ཡང་བསྐྱར་ཡག་པོ་བྱས་ནས་ཀློག་དང་། སྒྲ་དག་པོ་བྱས་ནས། ཀློག་སྟངས་ཅིག་ཡོད་ར། ཚིག་ག་བ་ལ་མཚམས་བཞག་དགོས་ཡོད་པ་འདི་གཅིག་པ་གཅིག་རྐྱང་བྱས་ནས་ཀློག་དང་། ཨ་ནི་ད་ཀློག་དང་ཁྱེད་རང་གཉིས། དང་པོ་བསྟན་འཛིན་སྒྲོན་གསལ་རེད་ད། གཉིས་པ་བསྟན་འཛིན་ཟླ་གསལ་རེད་ད། ཀློག་དང་། སྐད་གོ་མི་འདུག་ཨོ་ད་འགྲིག་སོང་། བསྟན་འཛིན་ཟླ་གསལ། ག་རེ། སྒྲོལ་མ་ལགས་ཁྱེད་རང་ཚོ་པར་ཆས་པ་ཡིན། ཏེས་ཀོ་འདི་འདྲས་ཀློག་དང་། སྒྲོལ་མ་ལགས་ལ་ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་ཨ། ང་ཚོ་ཕར་ཚུར་སྐད་ཆ་བཤད་དུས་སྐད་ཆ་བཤད་སྟངས་དང་ཡང་ཡི་གེ་ཀློག་དུས་ང་ཚོ་འདི་སྐད་ཆ་གི་གདངས་ལ་འོ་མ་རེད་པས། སྐད་རྒྱབ་སྟངས་ཅིག་ཡོད་རེད་པ། ཏེས་ལོགས་ཀ་ཡོད་རེད་པ། སྒྲོལ་མ་ལགས་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན་འདྲ་བོ་འདི་འདྲའི་འདྲ་བོ་ཞིག་བྱས་ནས་ཁྱོད་ཀློག་ཤེས་ཀྱི་འདུག་ཡ། ཐབས་ཤེས་བྱེད་དང་། ཊ་རའི་བྱེད་དང་ཁྱེད་རང་། བསྟན་འཛིན་སྒྲོན་གསལ། སྒྲོལ་མ་ལགས། ཁྱེད་རང་ཚོ་པར་ཆས་པ་ཡིན། ག་པར་ཕྱིན་པ་ཡིན། ག་པར་ཕྱིན་པ་ཡིན། ཨ་ནི་ད་བསྟན་འཛིན་ཟླ་གསལ་རེད་ད། ལ་ང་ཚོ། མ་ད་མ་འདུག་ལ་ད་ལགས་ལ་ད་དང་པོ་དེ་ལ་སྟོང་པ་བཞག་དགོས་རེད། དེ་ལ་དེ་ཚེག་རིང་རེད། ཚེག་རིང་ཡོད་དུས་སྟོང་པ་བཞག་དགོས་རེད། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན་ལ་ད། རྩེད་མོ་རྩེ་བར་ཕྱིན། ཏེས་མགྱོགས་པོ་བྱས་ནས་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་པ་འདི་ནང་བཞིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན་ལབ་ནས་ཀློག་ད། ང་ཚོ་མཉམ་དུ་རྩེད་མོ་རྩེ། མཉམ་དུ་མི་འདུག་མཉམ་དུ་མི་འདུག་ལགས། ང་ཚོ་ཕྱིན་རྩེད་མོ་རྩེ་བར་ཕྱིན་པ་ཡིན། ཡ་ད་འདི་ཡང་ཡོད། འདི་རྗེས་ལ་ག་རེ་རེད་ཤག་བསྟན་འཛིན་སྒྲོན་གསལ། ཀློག་ད། རྩེད་མོ་ག་རེ་རྩེས་པ་ཡིན། དེ་ནས། ངས་ཚོས། ང་ཚོས། ང་ཚོས་ཆོས་ཉན། གཞས་ཉན་པ་དང་། གཞས་ཉན་པ་དང་། ཡར་མར་རྒྱུག་ཡར་མར་རྒྱུག་འདི་རེད་བ། ནས་ཤིང་ལ། སྦྱོར་ཀློག་བྱེད་མ་ཤེས་ན་ཁྱེད་རང་འབྲི་དེབ་བྱེད་དགོས་རེད། བའོ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ཟེར་རྒྱུག་ཡར་མར་རྒྱུག་ནས། དེ་ནས། ནས་ནང་ལ། མ་རེད་མ་རེད་མ་རེད་མ་རེད། འབྲི་དེབ་བྱེད་ད། འབྲི་དེབ་བྱེད་ད་ཁྱེད་རང་། འབྲི་དེབ། ན་ས་ནས། མ་རེད་མ་རེད་མ་རེད། དེ་ནས། ཀ་ན་མ་ནང་། ད་ག་རེ། གནམ་ལ། ནང་ལ། མ་ཚ་ན་རོ་མཚོ་ང་ས་མཚོང་། པ། མཚོང་པ། དེ་ནས། གད་མོ་པ་ག་ད་གད། གད་མོ་བགད་དེ། ཨ་ནི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། སྐྱིད་པོ་ཞིག་ད་ར་བཏགས་དྲ་ག་དྲག་དྲག་བ་ར་བར། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། བྱུང་སོང་། ཨ་ནི་འདི་རྗེས་ལ་སུ་ཀློག་གི་ཡིན་པ་ད། གཉིས། ཁྱེད་ཚོ་གཉིས་འགོར་ད་སུ་ཀློག་གི་ཡིན་པ་འདི་རྗེས་ལ། ང་། བསྟན་འཛིན་སྟོབས་ལྡན་དང་བསྟན་འཛིན་ཤེས་བཟང་ཡིན་པས། བསྟན་འཛིན་ཤེས་བཟང་ཀློག་ཐུབ་ཀྱི་རེད་པས། ཨ་ནི་སྒྲོལ་མ། སྒྲོལ་མ་སྐྱབས། དེ་ནས་ཚེ་རིང་བསྟན་འཛིན་སྟོབས་ལྡན་ཡིན་ད། སྒྲོལ་མ་སྒྲོལ་མ་སྐྱབས་རང་འཇགས་ཡིན་ད། ཨ་ནི་བསྟན་འཛིན་སྟོབས་ལྡན་འདི་ཀློག་དུས་ཡི་གེ་གཞན་པ་ཀློག་པ་དང་མ་འདྲ་བ་ག་འདྲས་ཀློག་དགོས་རེད་ལབ་པ་ཡིན་ན། ནམ་རྒྱུན་ང་ཚོ་སྐད་ཆ་བཤད་ཀྱི་ཡོད་པ་འདི་འདྲ་བོ་བྱས་ནས་ཀློག་དགོས་རེད་ད། ད་བསྟན་འཛིན་སྟོབས་ལྡན་ཡིན་ད། ག་བ་ན་ལས་རེད། ཨ་ལས་ལ་ས་དེ་ཨ་ལ་ས་ལས་ཨ་ལས། ཨ་ལས། བྱས་ནས། བྱས་ན། བྱས་ན་ལ་ད་བྱས་ན། བྱས་ན། ཁྱེད་ཚོ་སྐྱིད་པོ་བྱུང་འདུག་ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཨ་ནི་འདི་རྗེས་ལ་སྒྲོལ་མ། སྒྲོལ་མ་སྐྱབས། ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ད་བསྟན་འཛིན་སྟོབས་ལྡན་ཚེ་རིང་། ལ་ཁ་པར་བཏང་བ་ཡིན། དེ་ནས་ངས་དེབ་ཀློག་པ་ཡིན། དེ་རྗེས་ལ་ང་གཉིད་ཤོར་འདུག་དཔེ་ཡག་པོ། དེ་ནས། འོ་རེད། ཁ་ཤས་འདྲ་སྐོམ་བྱུང་ཆུ་འཐུང་བར་འགྲོ་གི་ཡིན། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་ཁྱོད་ཚོ་དྲི་བ་ཡོད་པས། དྲི་བ་མེད། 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 དྲི་བ་མེད།